རྣམ་པ་ལྷན་བཀྲ་ཤིས་བདེ་ལེགས། ང་Voice of མཁར་ནང་མཁར་ནང་གི་སྐད་གྲགས་ཀྱི་འགོ་འཛིན་པ་མཁར་འཕགས་ཡིན། དེ་རིང་ང་ཚོ་གི་བཀའ་འདྲི་ཞུ་ས་དེ་བོད་མི་མང་གི་སྤྱི་འཐུས་ཡོ་རོབ་སྤྱི་འཐུས་ཆུང་བདག་ལགས་རེད། ཨ་ནི་ཡོ་རོབ་སྤྱི་འཐུས་ཆུང་བདག་ལགས་ད་ལོ་མང་པོ་ཟླ་བ་མང་པོ་ཅིག་གི་སྔོན་ལ་ཡང་ང་ཚོ་གི་ས་རྟགས་བསྡུ་རུབ་མང་པོ་ཅིག་བྱས་ནས་དེ་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་ལ་ཡར་ཕུལ་གྱི་ཡོད་རེད། ད་ལྟ་བར་དུ་ད་ས་རྟགས་བསྡུ་རུབ་ག་ཚོད་ཙམ་ཞིག་བྱུང་ཡོད་རེད་ལགས། ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་ཕལ་ཆེར་དེ་རིང་ད་དེ་གཅིག་པོ་མ་རེད། ས་ཆ་མང་པོ་ཅིག་ལ་བོད་དོན་ཐོག་ལ་ད་ཅིག་ལས་འགུལ་སྤེལ་གནང་གི་ཡོད་རེད། འདི་སོང་ད་ཡག་པོ་བྱུང་བསམ་གྱི་འདུག་ལགས། ཨ་ནི་དེ་རིང་ད་དེ་ཡར་ཕུལ་དུས་ཙམ་པ་ལ་ཡ་ལས་ཁུངས་ཀྱི་མི་དེ་ཚོ་གིས་ཅིག་བོད་པའི་ཐོག་འགན་འཁུར་སྟངས་རེད། ཅིག་སེམས་ཤུགས་འདྲ་བོ་ཅིག་ཡོད་རེད་བ། ད་དེ་ག་འདྲའི་འདྲ་བོ་ཅིག་ཚོར་བ་ལས། དེ་རིང་ང་ཚོ་ཡ་གན་རྒྱ་དེ་གས་ཕུལ་དུས་ཁོ་རང་ཚོ་གི་རྣམ་འགྱུར་དེ་སེམས་འཚབ་ཡོད་པའི་རྣམ་འགྱུར་དེ་ཤུགས་ཆེན་པོ་བསྟན་གྱི་འདུག་རེད་བ། ད་ལས་དེ་ཡར་ཕུལ་ནས་དེ་ག་འདྲ་བྱེད་ཐུབ་ཀྱི་ཡོད་མེད་དེ་ཁོ་རང་གཙོ་བོ་ཐག་གཅོད་བྱས་ཡོད་མ་རེད། རྒྱལ་ཁབ་མང་པོ་ཅིག་དེ་ནང་ཚོགས་མི་ཡིན་དུས་དེ་གས་ཐག་གཅོད་བྱེད་དགོས་ཀྱི་རེད། ཡིན་ནའི་ཁོ་རང་ཚོ་ལས་ཁུངས་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་ཐོག་ནས་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་སྐབས་དེ་དེ་གས་ཚང་མ་ཡར་ཞུས་དགོས་ས་དང་མཉམ་འབྲེལ་རྒྱལ་ཚོགས་ཞུས་དེ་གས་ཚང་མ་གནང་གི་ཡིན་གསུང་གི་འདུག་ད་དེ་གནང་གི་ཡོད་པའི་རེ་བ་ཡིན་རྒྱག་གི་ཡོད་ལགས། ད་ཨ་ནི་ཅིག་ང་ཚོ་ཕྱི་ལོགས་ནས་ཅིག་བཀའ་ཤག་དང་སྤྱི་འཐུས་ཀྱི་ཐོག་ནས་ད་དངོས་གནས་བོད་ནང་ལ་ད་ལྟ་དཔེ་དེ་ཛ་དྲག་རུ་དྲག་རུ་འགྲོ་གི་ཡོད་རེད། ད་དེའི་ཐོག་ལ་སྤྱི་བཏང་གང་ཡོང་ཅི་ཡོང་ཅིག་བྱེད་དགོས་རེད། ད་ཁྱོད་རང་གི་སེམས་ནང་ལ་ཅིག་ད་ལྟ་བར་དུ་ཅིག་ཕྱག་ལས་གནང་སྟངས་འདི་ཅིག་ཡིད་ཚིམ་པ་འདྲ་བོ་ཅིག་ཡོང་གི་འདུག་ད་དེ་ཁག་པོ་རེད་ཤག་ཞུ་ཡ་དེ་སྐད་དྲང་པོ་ཞུས་པ་ལུགས་བྱས་ན་ད་ག་རེ་ཟེར་དགོས་རེད། ད་ལྟའི་གནས་སྟངས་དེ་ལ་ལྟ་དུས་ད་ང་ཚོས་ཀྱི་མི་མང་ཐོག་ནས་ལས་འགུལ་ཅིག་སྤེལ་དགོས་རེད། གཞུང་ཐོག་ནས་ལས་འགུལ་ཅིག་སྤེལ་དགོས་སྤེལ་སྟངས་སྣ་མིན་སྣ་ཚོགས་མང་པོ་རེད། ཚང་མ་མཉམ་དུ་སྤེལ་པ་ལུགས་བྱས་ན་འགྲིག་གི་མ་རེད། དེ་ཡིན་དུས་ད་གཞུང་ཐོག་ནས་ག་རེ་གནང་དགོས་རེད་ཟེར་ན་བཙན་བྱོལ་སྒྲིག་འཛུགས་ཐོག་ནས་ད་རྒྱལ་ཁབ་ཁག་གི་གཞུང་དེ་ཚོ་མཛད་སྒྲ་ནང་ནས་ཤུགས་ཆེ་ཙམ་གནོན་ཤུགས་སྤྲད་ཡ། མི་མང་ཐོག་ནས་ལས་འགུལ་མི་མང་གིས་སྤེལ་ཡ་དེ་བྱས། དེ་ད་ལྟ་མཉམ་རུབ་ལས་སྤེལ་གནང་དགོས་དེ་འགྲིག་གི་རེད། ཡིན་ནའི་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། གཞུང་གི་སྤེལ་སྟངས་དེ་དང་མི་མང་སྤེལ་སྟངས་དེ་ཁ་ཁ་ཏོག་ཙམ་གནང་དགོས་ཀྱི་རེད་བསམ་གྱི་འདུག་གཞུང་ད་ང་ཚོ་ད་ལྟ་ག་རེ་དགོས་ཀྱི་འདུག་ཟེར་ན་རྒྱལ་སྤྱིའི་ནང་ལ་ཡོད་པའི་གཞུང་དེ་གས་ཀྱིས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་ཀྱི་རེད་མ་གཏོགས་ང་ཚོ་གཅིག་པོ་སྐད་རྒྱབ་འགྲིག་གི་མ་རེད་བ། ད་བོད་ནང་ལ་འདི་གས་རང་ལུས་མེར་སྲེག་བཏང་ཡ་རེད། ཁོ་རང་ཚོ་གི་ཁ་ཆེམས་བཞག་པ་འདི་འཕྲོ་བརླག་ཕྱིན་མི་རུང་ཕངས་པོ་ཞེ་དྲག་རེད་བ། འདི་ང་ཚོ་འགན་འབྱོར་བ་ནང་པའི་ཐོག་ནས་ང་ཚོ་ལ་འགན་ཆགས་དགོས་རེད་བ། འདི་ང་ཚོས་འདི་ཁོང་ཚོའི་གི་ཁ་ཆེམས་བཞག་པ་དེ་ཡིན་གཅིག་མིན་གཅིག་སྒྲུབ་ཐུབ་ཡ་གི་འདི་བྱེད་ཡ་དེ་ང་ཚོ་མི་རེ་རེ་གི་ལས་འགན་རེད་བསམ་གི་འདུག་ད་ཨ་ནི་ཅིག་ཕྱི་བཞུགས་ཀྱི་བོད་པ་ཡོད། ད་ཅིག་རང་དབང་ལུང་པའི་ནང་ཡོད་མཁན་གྱི་བོད་པ་དེ་ཚོས་གི་ཅིག་ད་བོད་ནང་ལ་དེ་འདྲའི་གི་ཛ་དྲག་དང་ཐབས་སྐྱོ་བོ་ད་ཟེར་ནས་དངོས་གནས་དྲང་གནས་ཀྱི་ད་དམྱལ་བ་མི་ཡུལ་ལྷུང་བའི་གི་དེ་འདྲའི་སྡུག་བསྔལ་མྱོང་བསྡད་དུས་ཙམ་པ་ལ་ཡ་ཕྱི་ལུགས་མི་མང་གི་ནང་ལོགས་ལ་ཡ་ཡང་ཅིག་ཁྱོད་རང་གི་ངོས་ནས་ལྟ་ན་འགན་འཁུར་སྟངས་འདྲ་བོ་ག་འདྲ་ཡོང་གི་འདུག་ད་ད་ལྟ་ངས་བལྟས་པ་ལུགས་བྱས་ན་འགན་འཁུར་སྟངས་ཡག་པོ་ཞེ་དྲག་འཁྱེར་གྱི་འདུག་བསམ་གྱི་འདུག་དེ་དངོས་གནས་དཔེ་མི་སྲིད་ཡག་པོ་རེད། དམིགས་བསལ་གྱི་ང་རང་ཚོ་གི་གཞོན་སྐྱེས་མི་རབས་གཉིས་པ་གསུམ་པ་བོད་མཐོང་མ་མྱོང་བ་དེ་ཚོས་ཀྱི་འགན་འཁྱེར་བ་དེ་ལྟ་དུས་སེམས་ནང་ལ་ཚོར་བ་ཤུགས་ཆེན་པོ་ཞེ་དྲག་སླེབས་ཀྱི་འདུག་ང་ཚོ་ད་བོད་པའི་འཐབ་རྩོད་བྱས་ནས་ལོ་40་50་ང་རང་བྱེད་མྱོང་མཁན་གྲས་ཀ་ཡིན་རེད་བ། དེ་འདྲས་མཐོང་ཡོང་དུས་ཙམ་པ་སེམས་ནང་ལ་ཚོར་བ་ཤུགས་ཆེན་པོ་དང་ཨོ་ང་ཚོའི་གི་ག་རེ་ཟེར་འཐབ་རྩོད་བྱེད་ཡ་དེ་ད་ག་སེ་འཕྲོ་བརླག་འགྲོ་ས་མ་རེད་ཨ། དེ་མུ་མཐུད་གནས་ས་རེད་ཨ་བསམ་པའི་ཚོར་བ་ཤུགས་ཆེན་པོ་ཞེ་དྲག་སླེབས་འདུག་ལགས། ད་བོད་ནང་ལ་ད་ལྟ་བར་དུ་རང་ལུས་མེ་སྲེག་གཏོང་མཁན་མི་90་དེ་འདྲ་96་དེ་འདྲའི་ནང་སླེབས་ཡོད་རེད། ད་ཁྱོད་རང་ཅིག་བོད་མི་མང་གི་ལས་ཀ་བྱེད་མཁན་དེ་འདྲའི་སྤྱི་འཐུས་ཅིག་ཡིན་པའི་ཆ་ནས་རེད་བ། ད་རང་ལུས་མེ་སྲེག་གཏོང་མཁན་གྱི་དེ་འདྲའི་མཚོན་པའི་དེའི་ནང་མི་དང་ནི་ད་བཙོན་ཁང་ནང་ཡོད་བསྡད་པའི་མྱོང་བཞིན་པ་དང་ནི་ད་སྤྱི་བཏང་གི་ཨ་ནི་གཞིས་ལུས་རྒྱ་ཆེའི་མི་མང་གི་ད་ལྟ་ཉིན་རེ་གི་འཚོ་བའི་ནང་ལ་ཡ་ད་ཉི་མ་རེ་རེ་ཡིན་ན་འགྲོ་ཁག་པོ། ཉིན་ཁར་དཔེ་དེ་ཉི་མ་མ་འགྲོ་མཚན་གཉིད་མ་ཁུག་ནས་དེ་འདྲའི་སྡུག་བསྔལ་ནང་ལ་ཡོད་དུས་ཙམ་པ་ལ་ཁྱོད་རང་གི་ངོས་ནས་ཨ་ནི་ཅིག་གཞིས་ལུས་རྒྱ་ཆེའི་མི་མང་ལ་ཡ་ཅིག་ལན་འདྲ་བོ་དང་ནི་ག་རེ་སྤྲད་ཡོད། ད་དེ་རེ་བ་བརླག་མ་གནང་། ང་ཚོའི་ཁོ་རང་ཚོ་གི་ད་ག་རེ་ཟེར་ད་ལྟ་ནང་མི་མང་པོ་ཅིག་གི་སོ་སོའི་གི་སྤུན་ཀྱག་འདི་གས་མང་པོ་འཕྲོ་བརླག་ཕྱིན་ཡོད་རེད། རེད་བ། དེ་ཡས་འདི་གས་བཅིངས་པ་དེ་ད་ང་ཚོ་དེ་སོ་སོ་རྒྱལ་ཁབ་དང་མི་རིགས་ཐོག་ལ་བྱས་པ་དེ་ང་རང་ཚོ་ཕྱི་ལོགས་ལ་ཡོད་པ་ཚོ་གི་འདི་གས་དེ་ཁོང་ཚོའི་ཁ་ཆེམས་བཞག་པ་དེ་འཕྲོ་བརླག་མ་འགྲོ་ཡ་ཐོག་ལ་ལས་འགུལ་སྤེལ་ཐུབ་ཡ་དང་དེ་ཡ་དངོས་གནས་ཁོ་རང་ཚོ་གི་འདོད་པ་ཡོད་པ་དེ་སྒྲུབ་ཐུབ་ཡ་དེ་ལས་འགན་དེ་ང་ཚོས་བྱེད་ཀྱི་རེད། དེ་ག་ཚོད་བྱེད་ཐུབ་ཐུབ་ང་ཚོས་བྱེད་ཀྱི་རེད། དེ་ཡིན་དུས་ད་ཅིག་ཚང་མས་གི་ག་རེ་ཟེར་རེད། ད་དེ་རྒྱལ་ཁབ་དོན་དག་ལ་དེ་དཔའ་བོ་དཔའ་མོ་ཅིག་རེད། རེད་བ། རྒྱལ་ཁབ་དོན་དག་ལ་བྱས་མ་སོ་སོ་སྒེར་དོན་དག་བྱེད་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་ཅིག་དེ་བསམ་བཏང་སྟངས་དེ་འདྲ་རྒྱ་ཆེ་ས་བཏང་གནང་མཁན་དེ་གལ་ཆེན་པོ་རེད། ཨ་ནི་དམིགས་བསལ་གྱི་ད་ག་རེ་ཟེར་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ཞུས་པའི་ཞོར་ནས་ད་ད་ལྟ་དཀའ་ངལ་ཆེ་ཤོས་ག་རེ་ཟེར་རང་ལུས་མེར་སྲེག་བཏང་པའི་མི་ཚང་དེ་ཚོ་ཁ་ཤས་སྤུ་གུ་ཆུང་ཆུང་ཁ་ཤས་ཁྱོ་ག་ཆུང་ཆུང་ཁ་ཤས་སྐྱེ་དམན་ཆུང་ཆུང་ད་འདི་གས་ལ་བོད་ནང་ཡོད་པ་ཡིན་ནའི་རེད། ཕྱི་ལོགས་ཡོད་པ་ཚོ་གིས་རོགས་རམ་བྱེད་ཐུབ་ཀྱི་འདུག་ན་བྱེད་དགོས། འདི་གས་འགན་དེ་ང་ཚོ་ཆགས་དགོས་པ་དང་ཁོང་ཚོའི་མི་ཚང་འདི་གས་ལ་རོགས་རམ་བྱེད་ཡ་དེ་ང་ཚོའི་འགན་ཆགས་དགོས་པ་རེད། ནང་མི་འདི་གས་ལ། ཐུགས་རྗེ་གནང་། དེ་རིང་ང་ཚོའི་དྲི་བ་དྲི་ཚན་དེ་བོད་མི་མང་སྤྱི་འཐུས་ཆུང་བདག་ལགས་རེད། ཨ་ནི་ང་ཚོའི་དྲི་བ་དྲི་ཡའི་གོ་སྐབས་གནང་བ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།